བསོད་ནམས་བཟང་མོ། དེ་དཔྱ་ཁྲལ་ལགས་དེ་ཁྱེད་རང་ཚོ་དེ་བཞུགས་ཡོད་ན་ཕེབས་རོགས་གནང་། ད་འདི་ནས་དཔྱ་ཁྲལ་ལག་དེབ་འདི་ནས་ཕུལ་དེབ། བང་དོན་ཚིག་གི་ཚང་མ་དེ་ནས་མཚན་ཀློག་གི་འདུག་དོ་སྣང་གནང་རོགས་གནང་། རིན་ཆེན་སྒྲོལ་མ། རིན་ཆེན་སྒྲོལ་མ། འཇམ་དབྱངས། བློ་བཟང་དོན་གྲུབ། བློ་བཟང་དོན་གྲུབ། བསོད་ནམས་ཆོས་གྲུབ། བསོད་ནམས་ཆོས་གྲུབ། བྱམས་པ་མཁས་གྲུབ། བྱམས་པ་མཁས་གྲུབ། བསྟན་འཛིན་སྐྱིད་འཛོམས། བསྟན་འཛིན་སྐྱིད་འཛོམས། སྒྲོལ་སྒྲོན། སྒྲོལ་སྒྲོན། བསོད་ནམས་བཟང་མོ། སོ་ཏི་ཁ་ལག་ཨོ། དེ་སྦྱིན་བདག་ང་སྦྱིན་བདག་མ་རེད་ད། སློབ་གྲྭ་རེད་སྦྱིན་བདག་སློབ་གྲྭ་ང་སྦྱིན་བདག་མ་རེད་ད། སློབ་གྲྭ་སྦྱིན་བདག་ཆོས་ར། འདི་ང་ཚོ་སློབ་གྲྭ་སྦྱིན་བདག་རེད། ཨ་ནི་དཔེ་ཡག་པོ་ཡོད་རེད། གྲོགས་པོ་དཔེ་ཡག་པོ་ཡོད་རེད། འདི་ལ་ལས་ཀ་ཞུ་བྱེད་སོང་ད་རེད། དགེ་འདུན་ལ་ལས་ཀ་ཞུ་བྱེད་སོང་། དཀའ་ལས་ཞུ་སོང་། ཁ་ཆེ། ག་འདུག་ཁྱེད་རང་ག་འདུག་མེ་སྟོང་པ། ཁ་ཆེ་སྟོང་པར་བསྟན། ད་ཁ་ལག་དེ། ད་ཞིམ་པོ་ཡོད་རེད་ཁ་ལག་དེ་མ་ཆེ་ལ་ཁ་ལག་བཟོ་ངེས། ཡ་ད་དང་པོ་ལ་འགོ་ཚུགས་ཀྱི་ད། ལན་ཅི་ཟེར་རྒྱབ་ལོགས་དེ་ཉིད་ཚོ་སེང་གི་འདུག་ཁྱོད་ཁུར་སི་མེད་ཟེར་གི་ད།